ཡ་ད་འདི་སྐབས་སུ་ད་ལྟ་ང་ཚོ་ཨུཏྤ་ལ་ཕྲེང་བ་དེ། ནི་མ་ཤོག་ཁ་ཤས་ཀྱི་མ་ནི་མི་འདུག་བ། འོ་འདི་མ་ལོགས་སུ་ཤོག་གྲངས་312་འདུག་བ། འདི་ད་མེ་མདའ་བཞག་པའི་སྐོར་ལ་ཨུཏྤ་ལ་ཕྲེང་བ་ནི་ག་འདྲ་གསུངས་ཤིག་ལྟ་གི་ཡིན་ད། ཡང་ག་ཅིག་འདི་མ་ཀློག་བཞག་འགྲིག་གི་འདུག་ཡང་ག་ཅིག་ཀུན་བཏགས་ཡིན་ན་མིང་དང་བརྡས་བཞག་པ་ཙམ་ཡིན་པས་ཁྱབ་ཅེས་ཟེར་བ་མི་འཐད་དེ། སྒྲ་དོན་དང་ཕུང་པོ་བདག་མེད་དག་པ་མིང་དང་བརྡ་ཙམ་ཡིན་འཇུག་མི་ནུས་པའི་ཕྱིར་ཏེ། དེ་སྒྲ་རྟག་པས་སྟོང་ཞེས་པ་དང་། ཕུང་པོ་བདག་མེད་དོ་ཞེས་པ་ཚིག་ཙམ་གྱིས་འཇུག་མི་ནུས་པའི་ཕྱིར་ཏེ། དེ་ལྟར་སྒྲ་རྟག་སྟོང་སྒྲུབ་པའི་སྒྲ་རྟག་པས་སྟོང་ཞེས་པ་དང་ཕུང་པོ་བདག་མེད་དོ་ཞེས་པའི་གྲགས་པའི་གི་ཚིག་དང་། དེ་དག་འདོད་པའི་གི་འདོད་པ་ཙམ་གྱིས་འཇུག་མི་ནུས་པའི་ཕྱིར་ཏེ། དེ་ལྟར་སྒྲ་གཞན་གྲགས་པ་མ་ཡིན་པའི་ཕྱིར་ཏེ། དེ་ལྟར་གྲགས་པས་བྱས་པ་ཚད་མ་སོགས་གཞལ་བྱ་མ་ཡིན་པའི་ཕྱིར། ཇི་ལྟར་འདི་ལས་ཁྱབ་པ་འདོད་ཡ་ཟེར་བ་འདི། རེད་སོང་། ཀུན་བཏགས་ཡིན་མིང་དང་བརྡ། མིང་དང་བརྡས་བཞག་པ་ཙམ་ཡིན་པས་ཁྱབ་ཅེས་ཟེར་བ་མི་འཐད་དེ། ཨ་ནི་ད་ག་རེ་བཀོད་སོང་། སྒྲ་དོན་དང་ཕུང་པོ་བདག་མེད་དག་པ་མིང་དང་བརྡ་ཙམ་གྱིས་འཇུག་མི་ནུས་པས་ཟེར་སོང་། མིང་དང་བརྡ་ཙམ་གྱིས་འཇུག་མི་ནུས་ན། ཨ་ནི་ག་རེ་ཟེར་སོང་། མིང་བརྡས་བཞག་པ་ཙམ་མ་ཡིན་པས་ཁྱབ་ཟེར་ག་འདུག་རེད་སོང་། ད་ཅི་ད་གིན་ང་ཚོ་ལབ་པ་ནང་བཞིན་མིང་དང་བརྡ་ཙམ་གྱིས་འཇུག་པ་དང་མིང་དང་བརྡས་བཞག་པ་གཉིས་ལ། མིང་དང་བརྡ་ཙམ་གྱིས་བཞག་པ་གཉིས་ལ་ཁྱད་པར་མེད་པ་འདི་སྟོན་གྱི་འདུག་བ། ད་འདི་གི་རྟགས་སྒྲུབ་རིགས་པ་བཀོད་དགོས་ན་ག་རེ་བཀོད་སོང་། སྒྲ་དོན་དང་ཕུང་པོ་བདག་མེད་དག་པ་མིང་དང་བརྡ་ཙམ་གྱིས་འཇུག་མི་ནུས་ཏེ། རྒྱུ་མཚན་ག་རེ་བཀོད་སོང་། དེ་ན་སྒྲ་རྟག་པས་སྟོང་ཞེས་པ་དང་། ཕུང་པོ་བདག་མེད་དོ་ཞེས་པ་ཚིག་ཙམ་གྱིས་འཇུག་མི་ནུས་པས་ཞེས་ལབ་སོང་། ཚིག་ཙམ་གྱིས་འཇུག་མི་ནུས་ཏེ། རྟགས་ག་རེ་བཀོད་སོང་། དེ་ལྟར་སྒྲ་རྟག་སྟོང་སྒྲ་རྟག་པས་སྟོང་ཞེས་པ་དང་ཕུང་པོ་བདག་མེད་དོ་ཞེས་པའི་གྲགས་པའི་གི་ཚིག་དང་། དེ་དག་འདོད་པའི་འདོད་པ་ཙམ་གྱིས་འཇུག་མི་ནུས་པའི་ཕྱིར། དེ་མ་ནུས་ན་ཚིག་ཙམ་གྱིས་འཇུག་མི་ནུས་པས་ཁྱབ་པར་ཐལ། ཁྱབ་ན་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་ཆོས་ཅན། ཅེས་སོ། ཡང་མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་པར་ཐལ། ཅིའི་ཕྱིར་རོ། མ་ཡིན་པ་དང་མིང་དང་བརྡ་ཙམ་གྱིས་འཇུག་མི་ནུས་པའི་ཕྱིར། རྟགས་མ་གྲུབ་ཟེར་བ་རེད་བ། ད་ནི་མིང་དང་བརྡ་ཙམ་འཇུག་མི་ནུས་པ་རྟགས་བཀོད་པ་དང་འཇུག་མི་ནུས་པར་ཐལ། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་ད་གཟུགས་སུ་རུང་བ་གཟུགས་ཞེས་པའི། ག་སུ་སོང་། གཟུགས་ཞེས་པ་དང་། རེད་བ། ཞེས་ཚིག་ཙམ་གྱིས་འཇུག་མི་ནུས་པའི་ཕྱིར་དང་གཟུགས་སུ་རུང་བ་ལ་གཟུགས་གཟུགས་ད་གཟུགས་སུ་རུང་བ་གཟུགས་ཞེས་པའི་ཚིག་ཙམ་གྱིས་འཇུག་མི་ནུས་པའི་ཕྱིར། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་ཆོས་ཅན། མིང་དང་བརྡ་ཙམ་གྱིས་འཇུག་མི་ནུས་པར་ཐལ། ཚིག་ཙམ་གྱིས་འཇུག་མི་ནུས་པའི་ཕྱིར། གཟུགས་ཞེས་པའི་ཚིག་ཙམ་གྱིས་འཇུག་མི་ནུས་པའི་ཕྱིར། ཚིག་ཙམ་གྱིས་འཇུག་མི་ནུས་པར་ཐལ། ག་རེ་ཟེར་སོང་། འོ་དེ། གཟུགས་ཞེས་པའི་གྲགས་པའི་གི་ཚིག་དང་། དེ་དག་འདོད་པའི་འདོད་པ་ཙམ་གྱིས་འཇུག་མི་ནུས་པའི་ཕྱིར། འཇུག་མི་ནུས་པར་ཐལ། སྒྲ་གཞན་གྲགས་པ་མ་ཡིན་པའི་ཕྱིར། མ་ཡིན་པར་ཐལ། གྲགས་པས་བྱས་པ་ཚད་མ་སོགས་གཞལ་བྱ་མ་ཡིན་པའི་ཕྱིར་ལབ་ན། ག་རེ་ལབ་ཡིན་པ། ཅེས་སོ། སྒྲ་རྟག་སྟོང་དང་ཕུང་པོ་བདག་མེད་དག་པ་དེ་ཞེ་ན་མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་ཏེ། མིང་དང་བརྡ་ཙམ་གྱིས་འཇུག་མི་ནུས་པའི་ཕྱིར། མི་ནུས་ཏེ། ཚིག་ཙམ་གྱིས་འཇུག་མི་ནུས་པའི་ཕྱིར། མི་ནུས་ཏེ། བརྡའམ་འདོད་པ་ཙམ་གྱིས་འཇུག་པ་མ་ཡིན་པའི་ལ་ངེས་འདྲ་ཞིག་འདུག་བ། འཇིག་རྟེན་དང་གྲགས་པས་བཞག་པ་མ་ཡིན་ས་འདུག་མ་ཡིན་ཏེ། གྲགས་པས་བྱས་པ་ཚད་མ་སོགས་གཞལ་བྱ་མ་ཡིན་པའི་ད་ད་གིན་ང་ཚོས་དོན་ནི་བཀོད་ཡ་ནང་བཞིན་རེད། དེ་ནི་ཁྱབ་པ་འདོད་ཡ་ཟེར་བ། ཁྱབ་པ་ཡོད་ན་ད་གིན་ལབ་པ་ནང་བཞིན་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་ཆོས་ཅན། ཟེར་ནས་འདྲ། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པར་ཆོས་ཅན། མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་པར་ཐལ། མིང་དང་བརྡ་ཙམ་གྱིས་འཇུག་མི་ནུས་པའི་ཕྱིར། མི་ནུས་པ་ལ་ཚིག་ཙམ་གྱིས་འཇུག་མི་ནུས་པའི་ཕྱིར། ཚིག་ཙམ་གྱིས་འཇུག་མི་ནུས་གྲགས་པའི་ཚིག་དང་འདོད་པའི་འདོད་པ་ཙམ་གྱིས་འཇུག་མི་ནུས་པའི་ཕྱིར། མི་ནུས་པར་ཐལ། སྒྲ་གཞན་གྲགས་པ་མ་ཡིན་པའི་ཕྱིར་ལབ་ན། ལན་ག་རེ་རྒྱག་གི་ཡིན་པ། འོ་འདི་བཟོ་བཅོས་བྱེད་དགོས་འདུག་བ། དེར་ཐལ། ཨ་ནི་ག་རེ་ཟེར་སོང་། དེ་ལྟར་དངོས་སྟོབས་རྗེས་དཔག་ཚད་མ་སོགས་གཞལ་བྱ་ཡིན་པའི་ཕྱིར་ཏེ། བྱས་པ་སྒྲ་མི་རྟག་པར་སྒྲུབ་པ་དང་གང་ཟག་གི་བདག་ཚད་མས་མ་དམིགས་པ། ཕུང་པོ་གང་ཟག་གི་བདག་མེད་དུ་སྒྲུབ་པའི་དངོས་སྟོབས་ཀྱི་རྟགས་ཡང་དག་ཡིན་པའི་ཕྱིར་ལབ་རོ། ད་འདི་རྟགས་གསལ་གཉིས་པ་བཏང་པ་ཡིན་ན་འོ་ན་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་ཆོས་ཅན། རེད་བ། ཚིག་ཙམ་གྱིས་འཇུག་མི་ནུས་པར་ཐལ། མི་ནུས་པར་ཐལ། ཨ་ནི་ག་རེ། གཟུགས་སུ་རུང་བ་དེ། ཨ་ནི། གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་གྲུབ་པའི། གཟུགས་དེ་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་གྲུབ་པའི་དངོས་སྟོབས་ཀྱི་རྟགས་ཡང་དག་ཡོད་པའི་ཕྱིར། རེད་བ། དཔེར་ན་གཟུགས་ཆོས་ཅན། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཡིན་ཏེ། གཟུགས་གཟུགས་ཞེས་པའི་སྒྲ། ཡང་མིན་ན། གཟུགས་གཟུགས་ཞེས་སྒྲ་འཇུག་འཇུག་གཞི་ཡིན་ཏེ། གཟུང་འཛིན་རྟོག་པའི་གི་ཞེན་ཡུལ་ཡིན་པའི་ཕྱིར། ཡང་མིན་ན་གཟུགས་ཆོས་ཅན། གཟུགས་གཟུང་འཛིན་རྟོག་པའི་ཞེན་ཡུལ་ཡིན་ཏེ། ཞེན་གཞི་ཡིན་ཏེ། ད་ཞེན་གཞི་དང་འཇུག་གཞི་གཉིས་གཅིག་པ་རེད་བ། གཟུགས་ཆོས་ཅན། གཟུང་འཛིན་རྟོག་པའི་ཞེན་གཞི་ཡིན་ཏེ། གཟུང་འཛིན་རྟོག་པའི་གི་ཞེན་ཡུལ་ཡིན་པའི་ཕྱིར། རྟགས་བཀོད་ས་ནི་དངོས་སྟོབས་ཀྱི་རྟགས་ཡང་དག་ཡིན་པའི་ཕྱིར། དེ་ཡིན་ན། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པར་ཆོས་ཅན། ཙང་ཡ། ཨ་ནི་ཚིག་ཙམ་གྱིས་འཇུག་མི་ནུས་པར་ཐལ། མི་ནུས་པར་ཐལ། ཨ་ནི་ག་རེ་ཟེར་སོང་། གཟུང་འཛིན་རྟོག་པའི་ཞེན་ཡུལ་གྱི་རྟགས་ལས། གཟུགས་གཟུང་འཛིན་རྟོག་པའི་ཞེན་གཞིར་གྲུབ་པའི་དངོས་སྟོབས་ཀྱི་རྟགས་ཡང་དག་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། སྒྲ་རྟག་སྟོང་དེ་ཨ་ནི་ཚིག་ཙམ་གྱིས་འཇུག་མི་ནུས་ཏེ། རྟགས་ག་རེ་བཀོད་སོང་། སྒྲ་པས་རྗེས་དཔག་ཚད་མར་གཟུང་བྱ་མ་ཡིན། སྒྲ་ཆོས་གྲགས་པ་མ་ཡིན་ས་རེད། མ་ཡིན་ཏེ། དངོས་སྟོབས་རྗེས་དཔག་ཚད་མར་གཟུང་བྱ་ཡིན་པའི་ཕྱིར་ཏེ། དེ་བྱས་པ་སྒྲ་མི་རྟག་པར་སྒྲུབ་པའི་དངོས་སྟོབས་ཀྱི་རྟགས་ཡང་དག་ཡིན་པའི་རྟགས་བཀོད་རུང་། དེ་ནང་བཞིན་ཕར་འགྲོ་བར་ཐལ། གཟུགས་དེ་གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པར་ཆོས་ཅན། ཚིག་ཙམ་གྱིས་འཇུག་མི་ནུས་པར་ཐལ། གཟུགས་གཟུང་འཛིན་རྟོག་པའི་ཞེན་གཞིར་གྲུབ་པའི་དངོས་སྟོབས་ཀྱི་རྟགས་ཡང་དག་ཡོད་པའི་ཕྱིར། ཡོད་པར་ཐལ། གཟུགས་འཛིན་རྟོག་པའི་ཞེན་ཡུལ་གྱི་རྟགས་ལས་གཟུགས་གཟུང་འཛིན་རྟོག་པའི་ཞེན་གཞིར་གྲུབ་པའི་དངོས་སྟོབས་ཀྱི་རྟགས་ཡང་དག་ཡིན་པའི་ཕྱིར། ག་རེ་ཟེར་ན་གཟུགས་སུ་རུང་བ་གཟུགས་ཞེས་པའི་ཐ་སྙད་མི་བྱེད་པའི་རྒོལ་བ་ངོ་ལ། གཟུགས་དེ་གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པར་སྒྲུབ་དགོས་རེད། མཚོན་བྱ་རྣམ་དག་བཀོད་དགོས་རེད་བ། མཚོན་སྦྱོར་བཀོད་རེད་བ་ཡ། མཚན་གཞིའི་སྟེང་དུ་ག་རེ། མཚོན་བྱ་སྒྲུབ་དགོས་རེད། ང་ཚོ་རྟགས་ཀྱི་ཆོས་མཚུངས་ཆོས་ཅན་གྱི་རྒྱུ་མཚན་ཡོད་དེ། མཚན་གཞིའི་སྟེང་དུ་མཚོན་བྱ་བློ་ཡུལ་དུ་བྱ་བ་ལ་ཐ་སྙད་ལ་ལྟོས་དགོས་པའི་ཕྱིར་ལབ་རེད། ད་ཁོ་གཟུགས་ཡིན་པར་སྒྲུབ་ཡོང་དུས་ཕྱིར་ན་གཟུགས་ཆོས་ཅན། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་ཏེ། གཟུང་འཛིན་རྟོག་པའི་ཞེན་ཡུལ་ཡིན་པའི་རྟགས་བཀོད་པ་ཡིན་ན། དངོས་སྟོབས་ཀྱི་རྟགས་ཡང་དག་ཡིན་པའི་ཕྱིར། དེ་ནི་གཟུགས་དེ་གཟུང་འཛིན་རྟོག་པའི་ཞེན་གཞིར་གྲུབ་པའི་དངོས་སྟོབས་ཀྱི་རྟགས་ཡང་དག་ཡོད་པའི་ཕྱིར། འོ་འདི་འདྲ་གཏོང་བར་ཐལ། འོ་ན་ག་རེ་ཟེར་ཡ་ནི་མ་ཀློག་དང་། མི་མཐུན་ཕྱོགས་དང་ཕུང་པོ་བདག་མེད་རང་གི་མཚན་ཉིད་ཀྱིས་གྲུབ་པར་ཐལ། ད་ལྟ་གི་ལེགས་བཤད་སྙིང་པོ་གི་དེ་རེད། དེ་ལྟར་མེད་དང་། དེ་ལྟར་མེད་དེ་བཞག་པ་མ་ཡིན་པའི་ཆོས་ཡིན་པའི་ཕྱིར་ཟེར་ན་ལན་ག་རེ་རྒྱག་ཟེར་ཏེ། མ་ཁྱབ་ནི་སྲིད་པ་རེད་ད་དང་ནི། མེད་དེ་བཞག་པ་མ་ཡིན་པའི་ཆོས་ཡིན་ན། རང་གི་མཚན་ཉིད་གྲུབ་པས་མ་ཁྱབ་ཟེར་ག་འདུག་དེ་ལྟར་མེད་དེ་བཞག་པ་མ་ཡིན་པའི་ཆོས་དང་། རང་གི་མཚན་ཉིད་གྲུབ་པའི་ཆོས་གཉིས་དོན་གཅིག་རེད་མི་འདུག་ཨ། མེད་དེ་མ་བཞག་པའི་ཆོས་དང་། རང་གི་མཚན་ཉིད་གྲུབ་པའི་ཆོས་གཉིས་དོན་གཅིག་དང་། མེད་དེ་བཞག་པའི་ཆོས་དང་། རང་གི་མཚན་ཉིད་ཀྱིས་མ་གྲུབ་པའི་ཆོས་གཉིས་དོན་གཅིག་རེད་མི་འདུག་ཨ། རང་གི་མཚན་ཉིད་མ་གྲུབ་པའི་ཆོས་ཡིན་ན་མེད་དེ་བཞག་པའི་ཆོས་ཡིན་པས་མ་ཁྱབ་ཞོག་ཟེར་ན་ནི་བཞག་དེ་རེད་བ། དེ་ཕུང་པོ་བདག་མེད་དང་། སྒྲ་རྟག་སྟོང་ལ་སོགས་པ་ཆོས་ས་རེད། འོ་དེ། མ་ཁྱབ་སྟེ་དེ་དག་རྟོག་པས་བཏགས་ཙམ་ཡིན་པའི་ཕྱིར་རོ་ཟེར་ནས། ད་ཁུངས་འདི་ལ་བསྟན་བཅོས་ལས། དེ་དག་གིས་མང་པོ་ཞིག་མེད་དང་ལྡན་འཇུག་མི་ནུས་པ། ཡོད་པ་ཡང་རང་གི་མཚན་ཉིད་གྲུབ་པ་མ་ཡིན་ཏེ། རྟོག་པས་བཏགས་ཙམ་ཡིན་པའི་ཕྱིར་རོ་ཞེས་གསུངས་པའི་ཕྱིར། ད་དེ་གའི་ལུང་དྲངས་ཡང་དེ་རེད། འོ་ན་མེད་དང་ལྡན་བཞག་པའི་ཀུན་བཏགས་ཡིན་ན་སྒྲ་ཆོས་གྲགས་པ་ཡིན་པས་ཁྱབ་ཅེས་ཟེར་བ་ཡང་མི་འཐད་དེ། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ། ཅེས་དང་མེད་དང་ལྡན་བཞག་པའི་ཀུན་བཏགས་སུ་བསྒྲུབས་ཟིན་པ་གང་ཞིག་དེ་སྒྲ་ཆོས་གྲགས་པ་མ་ཡིན་པའི་ཕྱིར། རྟགས་ལྷག་འོ་ད་ཟེར་འདི་གཏོང་དགོས་འདི། ཅེས་དང་མེད་དང་བདག་ཙམ་བཞག་ཟེར་མེད་བདག་དེ་ཡང་འཇིག་རྟེན་དང་གྲགས་པ་གཅིག་པུ་ལ་བཞག་པ་ཡིན་ན། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ་དེ། མེད་དང་བདག་ཙམ་གྱིས་བཞག་པའི་ཀུན་བཏགས་ཡིན་ལབ་ཚར་འདུག་འོ་འདི་ཚོ་བཏང་དགོས་ད། ཁ་ཅིག་ད་ག་རེ་ཟེར། མེད་དང་བདག་ཙམ་གྱིས་བཞག་པའི་ཀུན་བཏགས་ཡིན་ན། ངོ་བོ་ཡང་མེད་དང་བདག་ཙམ་གྱིས་བཞག་པའི་ཀུན་བཏགས་ཡིན་ནི་ངོ་བོ་ལ་ཁྱབ་པ་ལ་ཀུན་བཏགས་པའི་ཀུན་བཏགས་ཡིན་པས་ཁྱབ་ཟེར་ན་ཡང་འཐད་ཀྱི་མ་རེད་ཟེར། ཞོག་ཟེར་ན། རི་བོང་ཅན་ཟླ་བའི་གི་ཟླ་བ་ཞེས་པའི་སྒྲ་བརྗོད་རུང་སྟེ་གསུངས། རི་བོང་ཅན་ཟླ་བ་ཞེས་པའི་སྒྲ་བརྗོད་རུང་བ་དེ་ཆོས་ཅན། མེད་དང་བདག་ཙམ་གྱིས་བཞག་པའི་ཀུན་བཏགས་རེད། སྒྲ་གཞུང་ག་ཟེར་དེ་ངོ་བོ་ལ་ཀུན་བཏགས་པའི་ཀུན་བཏགས་ཡང་མ་རེད། ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་མ་རེད་བ་དེ། འོ་དེ། མེད་བདག་ཙམ་བཞག་པའི་ཀུན་བཏགས་ཡིན་པར་ཐལ། རྟགས་ག་རེ་བཀོད་སོང་། བདག་འདོད་པ་ཙམ་གྱིས་བཞག་པའི་ཕྱིར། དེ་ལྟར་དེ་སྒྲ་ཆོས་གྲགས་པ་ཡིན་པའི་ཕྱིར། དེ་ལྟར་སྒྲ་པས་རྗེས་དཔག་ཚད་མར་གཟུང་བྱ་ཡིན་པའི་ཕྱིར། དེ་ལྟར་རྟོག་ཡུལ་ན་ཡོད་པ་དེ་རི་བོང་ཅན་ཟླ་བ་ཞེས་པའི་སྒྲ་བརྗོད་རུང་དུ་སྒྲུབ་པའི་སྒྲ་པའི་རྟགས་ཡང་དག་ཡིན་པའི་ཕྱིར། ད་ཡང་རྟགས་གསལ་གཉིས་པ་དེ་བཏང་ངོ་། རྟོག་ཡུལ་ན་ཡོད་པ་དེ་རི་བོང་ཅན་ཟླ་བ་སྒྲ་བརྗོད་རུང་སྒྲུབ་པའི་རྟགས་ཡང་སྒྲ་པའི་རྟགས་ཡང་དག་ཡིན་པར་ཐལ། ཡང་ན་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲ་བརྗོད་རུང་བ་ཆོས་ཅན། ཁྱོད་ཚིག་ཙམ་གྱིས་འཇུག་ནུས་པ་མ་ཡིན་པར་ཐལ། ཚིག་ཙམ་གྱིས་འཇུག་ནུས་པ་ཟེར་ཏེ། དེ་བརྗོད་པ་ཙམ་གྱིས་རྟོགས་ནུས་པ་དེ་མ་ཡིན་པར་ཐལ། བདག་འདོད་པ་ཙམ་གྱིས་འཇུག་ནུས་པ་ཟེར་ཏེ་ག་རེ་ཞིག་ལབ་ཀྱི་ཡིན་པ། བདག་འདོད་པ་ཙམ་གྱིས་ཁོ་ལ་ཡ། འདིའོ་ཞེས་པའི་སྒྲ་བརྗོད་པ་ཙམ་གྱིས་ཀྱིས་དེ་རྫོགས་པར་རྟོགས་ནུས་པ་ཅིག་ལ་བཞག་ག་ཨ་ཡིན། དེ་ལས་གཞན་པ་ག་རེ་ཞིག་བཞག་དེ་ཡིན་ན་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲ་བརྗོད་རུང་བ་དེ་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲ་བརྗོད་པ་ཙམ་གྱིས་དེ་སྒྲ་བརྗོད་རུང་རྟོགས་ཐུབ་པར་ཐལ། རེད་བ། རྟོགས་ཐུབ་པར་ཐལ་ག་རེ། ཟླ་བ་འདོད་པ་ཙམ་གྱིས་བཞག་པའི་ཕྱིར། དེ་རྟོགས་མི་ཐུབ་པར་ཐལ། རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲ་བརྗོད་རུང་དུ་སྒྲུབ་པའི་སྒྲ་རྟགས་ཡང་དག་ཡོད་པའི་ཕྱིར། རེད་བ། རི་བོང་ཅན་ཁྱོད་ལ་ཟླ་བ་ཞེས་པའི་སྒྲ་བརྗོད་རུང་དུ་ཡོད། སྒྲ་བརྗོད་རུང་སྟེ། རྟོག་ཡུལ་ན་ཡོད་པའི་ཕྱིར་སྒྲ་རྟགས་དང་སྒྲ་རྟགས་ཡང་དག་བཞག་དགོས་རེད་བ། རྟགས་ཡང་དག་རེད་བ། དེ་ན་འབྲས་བུ་ཅན་ལ་ཟླ་བ་ཞེས་པའི་སྒྲ་བརྗོད་པ་ཙམ་གྱིས་ཁོ་སྒྲ་བརྗོད་རུང་བ་རྟོགས་ཐུབ་ཀྱི་འདུག་རྟོགས་ཐུབ་ཀྱི་མི་འདུག་བ། བརྗོད་རུང་བ་སྒྲུབ་པའི་རྟགས་ཡང་དག་བཞག་དགོས་འདུག་ཨ་ནི་ཁོ་བརྡའང་འདོགས་པ་ཙམ་གྱིས། ཚིག་ཙམ་གྱིས་འཇོག་ནུས་པ་མ་ཡིན་པ་དང་། ཚིག་ཙམ་གྱིས་འཇོག་ནུས་པ་ཟེར་དེ་ག་རེ་ཟེར་དགོས་རེད། ད་འདི་ཞིག་མ་གཞི་འདི་རྒྱ་ལོ་ལ་དོགས་གཅོད་ཅིག་བྱས་ཡོད་རེད། འདི་ཡང་ལུང་ཆུ་བོ་ཅིག་མ་ཁེལ་དགོས་རེད་ད། དེ་ལ་ཁོ་ན་རེ་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲ་བརྗོད་རུང་སྟེ། རི་བོང་ཅན་ཟླ་བ་ཞེས་པའི་སྒྲ་བརྗོད་རུང་ཞེས་པའི་ཚིག་ཙམ་གྱིས་འཇོག་ནུས་པ་དང་འདི། དེ་མིང་དང་བརྡ་ཙམ་གྱིས་བཞག་པ་ཡིན་པ་གང་ཞིག་སྒྲ་མཚན་ཉིད་དང་ཕུང་པོ་བདག་མེད། མིང་དང་བརྡས་བཞག་པ་ཙམ་ཡིན་ན། དེ་སྒྲ་རྟག་པས་སྟོང་ཞེས་པའི་ཚིག་ཙམ་གྱིས་འཇོག་ནུས་པས་ཁྱབ་པ་སྟོང་ཐུན་ཆེན་མོ་ལས་གསུངས་པས་ཞེས་ཇི་ལྟར་མིང་དང་བརྡ་ཙམ་གྱིས་རྟོགས་ཐུབ་པ་དང་། དེ་བརྗོད་པ་ཙམ་གྱིས་རྟོགས་ཐུབ་པ་དང་། རྟོགས་ཐུབ་པ་དང་། སྒྲ་མཚན་ཉིད་དང་ཕུང་པོ་བདག་མེད་དེ་མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་ཏེ་ཁོས་མིང་དང་ཚིག་ཙམ་གྱིས་རྟོགས་ཐུབ་ཀྱི་མ་རེད། ལབ་ཀྱི་འདུག་ཨ་ཟེར་སྟོང་ཐུན་ཆེན་མོ་ལས་གསུངས་པས། འདོད་ན་རི་བོང་ཅན། ཟླ་བ་ཞེས་པའི་སྒྲ་བརྗོད་རུང་དུ་སྒྲུབ་པའི་རྟགས་ཡང་དག་མེད་པར་ཐལ། རེད་ཨ་སོང་། མེད་པར་ཐལ། ཁོ་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲ་བརྗོད་པ་ཙམ་གྱིས་རྟོགས་ཐུབ་པས། རྟོགས་ཐུབ་ན་དེ་བརྗོད་རུང་སྟེ་རྟོགས་ཡུལ་ན་ཡོད་པའི་རྟགས་བཀོད་དགོས་ཡ་ཡོད་མ་རེད་བ། རེད་བ། འདོད་པ་དེ་ཡི་ཕྱིར་ཞེ་ན་ལན་ག་རེ་བྱས་སོང་། མ་ཁྱབ་སྟེ། འོ་ན་གསལ་བ་དེ་དང་ཟླ་བ་ཞེས་པའི་རི་བོང་ཅན་ཟླ་བ་ཞེས་པའི་སྒྲ་བརྗོད་རུང་དེ་འཇིག་རྟེན་གྱི་གྲགས་པའང་བརྡ་ཙམ་གྱིས་བཞག་པ་ཡིན་པའི་ཕྱིར། ཁྱབ་པ་གི་དེར་ཐལ། འཇིག་རྟེན་ན་རི་བོང་ཅན་ལ་ཟླ་བ་གྲགས་པའི་ཕྱིར་ཏེ། ཡ་མ་ཁྱབ་སྟེ་ཁྱབ་པ་ག་པར་བླངས་སོང་། ཁྱབ་པ་ཡ་གི་རྟགས་མ་དེ་བླངས་པ་རེད། འོ་དེ་བླངས་པ་རེད། བྱས་ན་མ་ཁྱབ་སྟེ། རི་བོང་ཅན་ཟླ་བ་སྒྲ་བརྗོད་རྟགས་ཡང་དག་མེད་པར་ཐལ། དེ་རེད་བ། ཁ་ཐུག་དེར་རི་བོང་ཅན་ཟླ་བ་ཞེས་སྒྲ་བརྗོད་རུང་དུ་སྒྲུབ་པའི་རྟགས་ཡང་དག་མེད་པར་ཐལ། མེད་པར་ཐལ་ག་རེ་ཟེར་སོང་སྟེ། ཚིག་ཙམ་གྱིས་འཇོག་ནུས་པའི་ཕྱིར། ཚིག་ཙམ་གྱིས་འཇོག་ནུས་པ་སྟོང་ཐུན་ཆེན་མོ་ལས་གསུངས་པའི་ས་རེད། ཚིག་ཙམ་གྱིས་འཇོག་ནུས་པའི། ད་ཚིག་ཙམ་གྱིས་འཇོག་ནུས་པའི། མིང་དང་བརྡ་ཙམ་གྱིས་བྱ་བའི་མིང་དང་བརྡ་ཙམ་གྱིས་བྱ་ཡིན་ན་ཚིག་ད་མདོར་བསྡུ་ན་ཚིག་ཙམ་གྱིས་འཇོག་ནུས་པའི་ཁྱབ་པ་སྟོང་ཐུན་ཆེན་མོ་ལས་གསུངས་པའི་ཕྱིར་ལབ་ན། མ་ཁྱབ། ད་དེ་ནི་མིང་དང་བརྡ་ཚིག་ཙམ་གྱིས་འཇོག་ནུས་པའི་ཕྱིར་ལབ་ན་མ་ཁྱབ་ཟེར་གི། འོ་ན་གསལ་བ་དེ་དང་རི་བོང་ཅན་ཟླ་བ་སྒྲ་བརྗོད་རུང་དེ་འཇིག་རྟེན་དག་ཏུ་གྲགས་པ་ཙམ་བྱ་བ་ཁྱབ་པ་གི་དེ་དང་འཇིག་རྟེན་ན་རི་བོང་དང་གྲགས་ད་དེ་རེད་པ་ཅི་ཡ། ད་འདི་རྩོད་པ་གཉིས་པ་དེ་རེད་འདི། ཡང་ཁོ་ན་རེ། གཟུགས་གཟུང་འཛིན་རྟོག་པའི། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ་སྟེ། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ་ཞེས་པའི་ཚིག་ཙམ་གྱིས་འཇོག་ནུས་པ་དང་། དེ་མིང་དང་བརྡ་ཙམ་གྱིས་བཞག་པ་གང་ཞིག་སྟོང་ཐུན་ལའང་དེ་གསུངས་པའི་ཕྱིར། མིང་དང་བརྡ་ཙམ་གྱིས་བཞག་པ་ལ་ཚིག་ཙམ་གྱིས་འཇོག་ནུས་པའི་ཁྱབ་པ་དེ་རེད་བ། སྟོང་ཐུན་ལས་གསུངས་པའི་ཕྱིར། ད་ཚིག་ཙམ་གྱིས་འཇོག་ནུས་པ་གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ་དེ་ཚིག་ཙམ་གྱིས་འཇོག་ནུས་པ་འདོད་ལབ་ན། ཨ་ནི་གཟུགས་གཟུང་འཛིན་རྟོག་པའི་ཞེན་ཡུལ་ཡིན་པ་དེའང་ཟེར་ད། ཞེན་གཞིར་ཡིན་པ་དང་ཞེན་ཡུལ་ཡིན་པ་གཉིས་ལ་ཁྱད་པར་ཤེས་དགོས་རེད་བ། བྱས་ན་ད་ཞེན་གཞི་ཡིན་པ་འདི་ཚིག་ཙམ་གྱིས་འཇོག་ནུས་པ་བཞག་དགོས་རེད་བ། མིང་དང་བརྡ་ཙམ་གྱིས་བཞག་པ་ཡིན་ཟེར་ས་རེད་བ། ད་དེ་ཡིན་ན་ཨ་ནི་ཞེན་ཡུལ་ཡིན་པ་དེ་ཡང་ཨ་ནི་ག་རེ་ཟེར་ཚིག་ཙམ་གྱིས་འཇོག་ནུས་པ་ཐལ། འཇོག་ནུས་པ་དང་ཞེན་གཞི་ཡིན་པ་ཚིག་ཙམ་གྱིས་འཇོག་ནུས་པ་ཁྱོད་ཀྱིས་འདོད་པའི་ཕྱིར་ལབ་ད། འདོད་ན། ཞེན་ཡུལ་ཡིན་པ་ཚིག་ཙམ་གྱིས་འཇོག་ནུས་པ་འདོད་ལབ་ན། གཟུགས་རྟོག་པའི་ཞེན་ཡུལ་ཡིན་པ་དེ། གཟུགས་རྟོག་པའི་ཞེན་ཡུལ་ཡིན་ཞེས་པའི་ཚིག་ཙམ་གྱིས་འཇོག་ནུས་པ་དང་། འདོད་པའི་ཕྱིར་འདོད་ན་གཟུགས་རྟོག་པའི་ཞེན་ཡུལ་དུ་གྲུབ་པའི་དངོས་སྟོབས་ཀྱི་རྟགས་ཡང་དག་མེད་པ་དང་། འདོད་པ་དེའི་ཕྱིར་འདོད་ན་གཟུགས་བློ་ཡུལ་དུ་བྱ་རུང་དུ་གྲུབ་པའི་དངོས་སྟོབས་ཀྱི་རྟགས་ཡང་དག་མེད་པ་དང་། འདོད་པའི་ཕྱིར་འདོད་ན་གཟུགས་ཤེས་བྱར་གྲུབ་པའི་དངོས་སྟོབས་ཀྱི་རྟགས་ཡང་དག་མེད་པ་དང་། འདོད་པའི་ཕྱིར་ཞེ་ན་ལན་ག་རེ་བྱས་སོང་། རྩ་བའི་ཐལ་འགྱུར་གཉིས་པ་ལ་མ་ཁྱབ་པར་སེམས་ཏེ། རྩ་བའི་ཐལ་འགྱུར་གཉིས་པ་དེ་ག་རེ་རེད། ཐ་མ་འགྲངས་ཞོག་འདི། རྩ་བའི་ཐལ་འགྱུར་དང་པོ་དེ་ཁྱེར་ཤོག་འདི་ཡ་དང་པོ་ག་རེ་བཀོད་སོང་། ཡང་ཁོ་ན་རེ་ཟེར་ནས། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ་དེ། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་ཞེས་པའི་ཚིག་ཙམ་གྱིས་འཇོག་ནུས་པར་ཐལ། དེ་མིང་དང་བརྡ་ཙམ་གྱིས་བཞག་པ་གང་ཞིག་སྟོང་ཐུན་ལས་སྔར་ལྟར་གསུངས་པའི་ཕྱིར་ཁྱབ་པ་དང་པོར་བྱེད། ད་ཁྱབ་པ་གཉིས་པ་འདོད་ན། གཟུགས་གཟུང་འཛིན་རྟོག་པའི་ཞེན་ཡུལ་ཡིན་པ་དེ། ད་ཐལ་འགྱུར་གཉིས་པ་འདི་རེད་འདུག་རྩ་བའི་ཐལ་འགྱུར་གཉིས་པ་དེ། གཟུགས་གཟུང་འཛིན་རྟོག་པའི་ཞེན་ཡུལ་ཡིན་པ་དེ། གཟུགས་གཟུང་འཛིན་རྟོག་པའི་ཞེན་ཡུལ་ཡིན་ཞེས་པའི་ཚིག་ཙམ་གྱིས་འཇོག་ནུས་པར་ཐལ། ནུས་པར་ཐལ། འདོད་པའི་རྟགས་ག་རེ་བཀོད་དགོས་རེད། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ་དེ། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་ཞེས་པའི་ཚིག་ཙམ་གྱིས་འཇོག་ནུས་པའི་ཕྱིར་ལབ་ན། ལན་དེ་ལ་ལན་ག་རེ་བྱས་སོང་རང་ལུགས་ཀྱི་ཁྱབ་པ་མ་བྱུང་ཟེར། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ་ཚིག་ཙམ་གྱིས་འཇོག་ནུས་ན། གཟུགས་གཟུང་འཛིན་རྟོག་པའི་ཞེན་ཡུལ་ཡིན་པ་ཚིག་ཙམ་གྱིས་འཇོག་ནུས་པས་མ་ཁྱབ་ལན་དེ་བརྒྱབ་པར་ཐལ། ད་དེ་གཉིས་ལ་ཁྱབ་པ་ཁས་ཞུས་སོང་འོ་དེ། གཟུགས་གཟུང་འཛིན་རྟོག་པའི་ཞེན་ཡུལ་ཡིན་པ་ཚིག་ཙམ་གྱིས་འཇོག་ནུས་ཀྱི་མ་རེད། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ་དེ་ཚིག་ཙམ་གྱིས་འཇོག་ནུས་ཀྱི་རེད། ད་དེ་གཉིས་ཁྱབ་པ་ཁས་ཤོག་ཨ་སྤྲད་སོང་ཨ། ཐལ་འགྱུར་གཉིས་པ་ལ་མ་ཁྱབ་པར་སེམས་ཏེ་དེ། གཟུགས་གཟུང་འཛིན་རྟོག་པའི་ཞེན་ཡུལ་ཡིན་པ། ངོ་བོ་ལ་ཀུན་བཏགས་པའི་ཀུན་བཏགས་ཡིན་ཀྱང་། གཟུགས་གཟུང་འཛིན་རྟོག་པའི་ཞེན་ཡུལ་ཡིན་པ། ངོ་བོ་ལ་ཀུན་བཏགས་པའི་ཀུན་བཏགས་དེ་ལྟར་མི་འཐད་པའི་ཕྱིར། ད་རྡོག་རྡོག་ལན་དུ་རྒྱག་ཡོང་གི་འདུག་གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ་ཚིག་ཙམ་གྱིས་འཇོག་ནུས་ཀྱི་རེད། ཁོ་ག་རེ་ཟེར་ན་ངོ་བོ་ལ་ཀུན་བཏགས་པའི་ཀུན་བཏགས་རེད། གཟུགས་གཟུང་འཛིན་རྟོག་པའི་ཞེན་ཡུལ་ཡིན་པ་དེ་ཚིག་ཙམ་གྱིས་འཇོག་ནུས་ཀྱི་མ་རེད། ཁོ་ངོ་བོ་ལ་ཀུན་བཏགས་པའི་ཀུན་བཏགས་མ་རེད། དེ་གཉིས་ཀྱི་ཁྱད་པར་ཤེས་ག་འདུག་ད་གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ་དང་གཟུགས་གཟུང་འཛིན་རྟོག་པའི་ཞེན་ཡུལ་ཡིན་པ་གཉིས་ལ་ཚིག་ཙམ་གྱིས་འཇོག་ནུས་མི་ནུས་ཀྱི་ཐོག་ནས་ཁྱད་པར་ཁོ་གཉིས་ལ་ཁྱད་པར་སྤྱིར་བཏང་ལ་ཁྱད་པར་ཡོད་མ་རེད་བ། ཁོ་གཉིས་ལ་ཁྱད་པར་ག་རེ་བྱེད་པ་རེད་ཟེར་ན་གཅིག་ངོ་བོ་ལ་ཀུན་བཏགས་པའི་ཀུན་བཏགས་ཆགས་བསྡད་ཡོད་རེད། གཅིག་ངོ་བོ་ལ་ཀུན་བཏགས་པའི་ཀུན་བཏགས་མ་རེད། དེ་གཉིས་ཀྱི་སོང་ཁྱད་པར་ཡོད་པ་ཡིན་ཙང་མཚུངས་ཀྱི་མ་རེད། ཞེན་གཞི་ཡིན་པ་ཚིག་ཙམ་གྱིས་འཇོག་ནུས་ན་ཡང་ཞེན་ཡུལ་ཡིན་པ་ཚིག་ཙམ་གྱིས་འཇོག་ནུས་ཀྱི་ཆགས་ཀྱི་མ་རེད། དེར་ཐལ། ཞེན་ཡུལ་ཡིན་པ་ཚིག་ཙམ་གྱིས་འཇོག་མི་ནུས་པར་ཐལ། གཟུགས་གཟུང་འཛིན་རྟོག་པའི་ཞེན་ཡུལ་རང་གི་མཚན་ཉིད་གྲུབ་པས་སྟོང་པར་སྦྱོར་བ། ཞེན་ཡུལ་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་ངོ་བོ་ལ་ཀུན་བཏགས་པའི་ཀུན་བཏགས་མ་ཡིན་པའི་ཕྱིར། མ་ཡིན་པར་ཐལ། དེ་ཡི་ཞེན་ཡུལ་རང་གི་མཚན་ཉིད་གྲུབ་པས་སྟོང་པ་དེ་ཡོངས་གྲུབ་མ་ཡིན་པའི་ཕྱིར། སྒྲུབ་བྱེད་འོག་ཏུ་འཆད། ད་ནི་ད་སྟོང་རོ་འདི། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པར་ཆོས་ཅན། ཚིག་ཙམ་གྱིས་འཇོག་ནུས་ཀྱི་རེད། ཞེན་ཡུལ་ཡིན་པ་ཚིག་ཙམ་གྱིས་འཇོག་ནུས་མ་རེད་ཁྱད་པར་ཤར་སོང་། ད་དེ་གཉིས་ཁྱད་པར་ཁས་ཤོག་ཞེན་གཞི་ཡིན་པ་ཚིག་ཙམ་གྱིས་འཇོག་ནུས་ལ། ཞེན་ཡུལ་ཡིན་པ་ཚིག་ཙམ་གྱིས་འཇོག་མི་ནུས་པའི་རྒྱུ་མཚན་ག་རེ་རེད། ད་ཚིག་ཙམ་གྱིས་འཇོག་ནུས་པ་ཟེར་དུས་ག་འདྲ་ཞིག་ལབ་ཀྱི་རེད། ཚིག་ཙམ་གྱིས་འཇོག་ནུས་པ་ཟེར་དུས་ཅི་ན། ཁ་སང་ང་ཚོས་བྱེད་རོགས་ཚོས་ཤོད་ཡོད་མ། གཟུགས་སུ་རུང་བ་ལ་གཟུགས་དེ་ལ་ཡང་གཟུགས་སུ་རུང་བ་ལ་གཟུགས་ཞེས་པའི་ཐ་སྙད་སྦྱར་ཡོང་དུས། འདུ་བྱེད་མཁན་པོ་གིས་གཟུགས་ཞེས་པའི་ཐ་སྙད་བཏགས་ཡོང་དུས། ཁོ་གཟུགས་སུ་རུང་བ་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཡིན་པ་དེ། ཁོ་མིང་དང་བརྡ་ཙམ་གྱིས་ཁོ་ཡོད་པ་སོང་བ་རེད། ཧ་གོ་སོང་། བྱས་ཙང་གཟུགས་སུ་རུང་བ་ལ་གཟུགས་ཞེས་པའི་ཐ་སྙད་སྦྱར་ཡོང་དུས། གཟུགས་སུ་རུང་བ་ལ་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་ཟེར་ན་ཡང་མི་འདུག་གཟུགས་གཟུང་འཛིན་རྟོག་པའི་ཞེན་གཞིར་ཟེར་ན་ཡང་མི་འདུག་དེ་ག་འདྲ་སེ་སོང་བ་རེད་ཟེར་ན། མིང་དང་བརྡ་ཙམ་གྱིས་ཁོ་ཡོད་པར་སོང་བ་རེད། ཤེས་སོང་། དེ་ཡིན་སོང་ཙང་ག་ལ་སོང་། ཨ་ནི། ཚིག་ཙམ་གྱིས་འཇོག་ནུས་པ་རེད། དེ་ནི་འདྲ་ཞིག་ལས་འགན་འདྲ་ཞིག་ཐུབ་པ། ད་ཞེན་ཡུལ་ཡིན་པ་དང་ཅིག་ཞེན་ཡུལ་ཟེར་ཡ་དང་སྣང་ཡུལ་ཟེར་ཡ་དེ་དེ་ཚོ་དེ་འདྲ་མ་རེད། རྟོག་པས་བཏགས་ཙམ་རེད། དེ་ནས་ཁོ་མིང་དང་བརྡ་ཙམ་གྱིས་ད་ལྟ་དེ་གར་འཇུག་པ་མ་རེད། ཚིག་ཙམ་གྱིས་འཇུག་པ་མ་རེད། ཚིག་ཙམ་གྱིས་འཇུག་པ་དང་མིང་དང་བརྡ་ཙམ་གྱིས་བརྡ་པའི་ཚིག་ཙམ་གྱིས་འཇུག་ཚིག་ཙམ་གྱིས་འཇུག་དེ་མ་ཟེར་དུས་ཁོ་སྒྲ་བརྗོད་པ་ཙམ་གྱིས་རྟོགས་པ་ལ་ཡང་གོ་ཡ་རང་རེད་མི་འདུག་བ། དེ་ཡིན་ན་ད་གིན་ང་ཚོས་རི་བོང་ཅན་ཟླ་བ་ཞེས་པའི་སྒྲ་བརྗོད་རུང་བ་དེ་སྒྲ་བརྗོད་པ་ཙམ་གྱིས་རྟོགས་ཐུབ་ཀྱི་ཡོད་ན་དེ་སྒྲུབ་པའི་རྟགས་ཡང་དག་མེད་པར་ཐལ་འགྲོ་གི་འདུག་བ། སྒྲ་རྟགས་ཡང་དག་ཡོད་རེད་བ། དེ་ག་ནང་བཞིན་གཟུགས་སུ་རུང་བ་ལ་ཡང་གཟུགས་ཞེས་པའི་ཐ་སྙད་སྦྱར་བ་ཙམ་གྱིས་གཟུགས་སུ་རུང་བ་ལ་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཡིན་པ་རྟོགས་ཐུབ་ཀྱི་མ་རེད། དེ་རྟོག་པའི་ཞེན་གཞི་ཡིན་པ་རྟོགས་པའི་ཁྱབ་པ་ཡོད་མ་རེད། དེ་ཞེན་གཞི་ཡིན་ཏེ་དེ་ཡི་ཞེན་ཡུལ་ཡིན་པས་ཞེས་ལབ་ན་རྟགས་ཡང་དག་རེད། ཤེས་སོང་། ད་འོ་ན་བྱས་ན་ཞེན་གཞི་ཡིན་པ། ཞེན་གཞིར་ཡང་མིན་ན་ར་བརྒྱབ། ཡང་མིན་ན་ཞེན་གཞི་ཡིན་པ་ལབ། ཡང་མིན་ན་གཟུགས་གཟུང་འཛིན་རྟོག་པའི་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་ར་བརྒྱབ། ཡང་མིན་ན་འཇུག་གཞི་ཡིན་པ། བྱས་ཙང་ང་ཚོས་གཟུགས་ཀྱི་སྟེང་དུ་ཡོངས་གྲུབ་བཞག་ཡོད་དེ་ཡང་ཁྱད་གཞི་གཟུགས་ཁྱད་པར་གྱི་གཞི་བཟུང་ནས། དེ་ལ་ཡང་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་གྲུབ་པས་སྟོང་པ་དེ་ཡོངས་གྲུབ་རེད། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཁོ་རང་ཁྱད་པར་གྱི་གཞི་བཟུང་ནས་དེ་རང་གི་མཚན་ཉིད་གྲུབ་པས་སྟོང་པ་དེ་ཡོངས་གྲུབ་རེད་པས་ཟེར་དེ་མ་རེད། དེ་ཡིན་ཁྱད་པར་ཤེས་དགོས་རེད། ཧ་གོ་སོང་། གཟུགས་སུ་རུང་བ་དེ་ཟེར་ན་མིན་ན་གཟུགས་དེ་ཁྱད་པར་གྱི་གཞི་བཟུང་ནས་དེ་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར། ཡང་མིན་ན་འཇུག་གཞི་ལ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་ཡོངས་གྲུབ་རེད། ཧ་གོ་སོང་། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཁོ་རང་ཁྱད་པར་གྱི་གཞི་བཟུང་ནས་དེ་རང་གི་མཚན་ཉིད་གྲུབ་པས་སྟོང་པ་དེ་ཡོངས་གྲུབ་མ་རེད། དེ་གཉིས་ཀའི་ཁྱད་པར་འཇལ་དགོས་རེད། ཡ་ད་འདི་ག་ད་ལྟར་ཕར་ཚུར་ཁྱད་པར་ཤེས་ནས་ཀློག་ནས་རྟགས་གསལ་གཏོང་དགོས་འདུག་བ། ཡ་ད་འདི་མ་ཀློག་ཚུལ་ཡང་ཁོ་ན་རེད། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ་དེ། ད་རྟགས་གསལ་ད་གིན་དེ་སྒྲ་གཞན་གྲགས་པ་ཡིན་པ་དང་བརྡའང་འདོད་པ་ཙམ་གྱིས་བཞག་པའི་ཕྱིར། བཞག་པ་དང་མིང་དང་བརྡ་ཙམ་གྱིས་བཞག་པའི་ཕྱིར་ཁྱབ་པ་མ་བྱུང་ཟེར་དགོས་རེད་བ། ད་དེ་གཉིས་ལས་ཁྱད་པར་ཅིག་འཇལ་དགོས་འདུག་བ། ཡང་གཞན་ཡང་དེ་སྒྲ་གཞན་གྲགས་པ་ཡིན་པ་དེ་མིང་དང་བརྡ་བཞག་པས་གསུངས་པའི་མིང་བརྡ་དེ། མིང་བརྡ་དང་རི་བོང་ཅན་ཟླ་བ་སྒྲ་བརྗོད་རུང་མིང་བརྡ། བཞག་པར་གསུངས་པའི་མིང་བརྡ་གཉིས་པོ་དོན་གཅིག་པའི་ཕྱིར། ཞེས་ཏེ་སྒྲ་རྟག་པས་སྟོང་དང་སྒྲ་རྟག་པས་སྟོང་པ་དང་ཕུང་པོ་བདག་མེད་རྟོགས་པ་མིང་བརྡ་བཞག་པ་མ་ཡིན་པར་གསུངས་པའི་ལོག་ཕྱོགས་ཀྱི་ མི་རྟག་དང་རི་བོང་ཅན་ཟླ་བ་ཞེས་པའི་སྒྲ་བརྗོད་རུང་མི་རྟག་ཁྱབ་པ་མཚུངས་པའི་མི་རྟག་དོན་གཅིག་པའི་ཆ་དེ་དེ་དག་གི་དེ་དག་མི་བདེན་མ་ཁྱབ་པའི་སྒྲུབ་བྱེད་དུ་སྒྲ་བྱས་གྲགས་པ་མ་ཡིན་པ་ཆོས་ཅན་བཀོད་པའི་ཕྱིར་ཞེས་པ་རྣམས་ད་འདིར་དང་། འདི་རྙོག་དྲ་ཚ་པོ་ཡོད་ཙང་འདིར་ཞེས་པ་རྣམས་ཤིན་ཏུ་ཕྲ་བར་གོ་བས་ཟེར་ན། བློ་གྲོས་དང་ལྡན་པ་རྣམས་ཀྱིས་ཤིན་ཏུ་ནས་དཔྱད་པར་བྱས་ཤིང་། ད་འདི་གི་ཁྱད་པར་དེ་གསལ་པོ་ག་པ་ནས་བཤད་ཡོད་རེད་ཟེར་ན་ད་འདི་ག་དུས་ལ་མཐའ་དཔྱོད་ཆོས་སུ་ཀློག་ཤོག་འདིའི་ཁྱད་པར་མཐའ་དཔྱོད་ནང་ལ་ཁ་གསལ་པོ་བཤད་ཡོད་རེད། ད་གིན་ང་ཚོ་ད་དོན་དག་ཕུང་པོ་བདག་མེད་དུ་ཟེར་མི་དང་བདག་འཇུག་ནུས་ཀྱི་མ་རེད་ཟེར་དེ་དག་དགོངས་པ་དེ་ལ་ཡང་ཨ་ནི་ག་རེ་ཟེར་སོང་། དེ་སྒྲ་བྱས་གྲགས་པ་མ་ཡིན་པའི་ཕྱིར་གྲགས་པས་བྱས་པ་ཚད་མ་གཟུང་བྱ་མ་རྟགས་བཀོད་ཨ་སོང་། བདག་གི་ལྡོག་པ་ཙམ་འཇུག་པ་མ་ཡིན་སྒྲ་བྱས་གྲགས་པ་མ་ཡིན་གྲགས་པས་བྱས་པ་ཚད་མ་གཟུང་བྱ་མ་ཡིན་པའི་ཕྱིར་དེ་རྟགས་བཀོད་ཡ་གི་འོ་དེ་ག་འདྲ་ཅིག་རེད་ཟེར་འདི་ནི་མ། ཤོག་གྲངས་61་གི་མཐའ་དེ་ལ་མ་ཀློག་ཤོག་མཐའ་ལ་ཡིག་ཕྲེང་གཉིས་པ་དེ་ལ་ཁོ་ན་ད་ད་གིན་འདི་ཀློག་ཚར་ཡིན་པ། ད་དེ་ནི་མ། དེ་ལ་ཁོ་ན་འོ་ན་དྲང་ངེས་རྣམ་འབྱེད་ལས་ཟེར་ནས། ཉེར་ལེན་གྱི་ཕུང་པོ་གང་ཟག་གི་བདག་མེད་དང་། སྒྲ་རྟག་སྟོང་དང་སྒྲ་རྟག་སྟོང་སོགས་མི་དང་། དེ་འཇུག་མི་ནུས་པའི་ཀུན་བརྟགས་སུ་བཤད་པ་དང་འགལ་ལོ་ཞེ་ན། མི་འགལ་ཏེ་ཟེར་ནི་དེ། ད་ད་གིན་ཀུན་བརྟགས་ཡིན་ན་རང་ལྡོག་ཕྱོགས་ཀྱི་རང་ལྡོག་ཕྱོགས་ཀྱི་མི་དང་བདག་ཙམ་གྱིས་བྱ་བའི་ཁྱབ་ཟེར་བ། བྱས་ན་ད་གིན་ལེགས་བཤད་སྙིང་པོ་ལས་ད་དོན་དག་ཕུང་པོ་བདག་མེད་ལ་སོགས་མི་དང་བདག་ཙམ་གྱིས་འཇུག་མི་ནུས་པར་གསུངས་པ་དང་འཇུག་མི་ནུས་པའི་ཀུན་བརྟགས་སུ་བཤད་པ་དང་འགལ་ལོ་ཞེ་ན་བྱས་ན་མི་འགལ་ཏེ་འདི་ལྟ་ནི། ད་ལྟ་གི་ང་ཚོ་ལབ་པ་ནི་ལེགས་བཤད་སྙིང་པོའི་སྐབས་ཀྱི་མི་དང་བདག་བཞག་པ་མ་ཡིན་ཟེར་ཡ་གི་མི་དང་བདག་དེ། རང་རྒྱུད་ཀྱི་མི་ལྡོག་ཕྱོགས་རྟོག་པ་ལ་བཞག་གི་མ་རེད། ཅེས་འདི་དག་གི་དགོངས་པ་ག་རེ་དེ་ལྟར་གསུངས་པའི་དགོངས་པ་ནི་ས་སྤྱི་དོན་འདི་ལ་སོང་དེ་ལྟར་གསུངས་པའི་དགོངས་པ་ནི་ཟེར་ད་འདི་ལ་བ་འདི་མི་འགལ་ཏེ། ཀུན་བརྟགས་ཐམས་ཅད་མི་དང་བདག་ཙམ་གྱིས་བཞག་པར་གསུངས་པའི་མི་བདག་འཇུག་བྱེད་ཀྱི་སྒྲ་དང་རྟོག་པ་ལ་བཤད་ནས། ཀུན་བརྟགས་ཐམས་ཅད་མི་དང་བདག་ཙམ་གྱིས་བཞག་པར་གསུངས་པའི་མི་དང་བདག་དེ་ག་རེ་ལ་བཞག་སོང་། འཇུག་བྱེད་ཀྱི་སྒྲ་དང་རྟོག་པ་ལ་བཤད་ས་འདུག་ཀུན་བརྟགས་ཐམས་ཅད་མི་དང་བདག་ཙམ་གྱིས་བཞག་པ་ཡིན་པར་ཐལ། དེར་ཐལ། ལེགས་བཤད་སྙིང་པོ་ལས་བཞག་པ་མ་ཡིན་གསུངས་འདུག་ལབ་ན། འོ་དེ་མི་དང་བདག་ཙམ་གྱིས་བཞག་པ་མ་ཡིན་གསུངས་ཡག་གི་མི་བདག་དེ་ལོགས་ཀ་རེད་ཟེར་ནས། ད་ཁྱད་པར་འབྱེད་དགོས་འདུག་འདི། ཀུན་བརྟགས་ཐམས་ཅད་མི་དང་བདག་ཙམ་གྱིས་བཞག་པར་གསུངས་པའི་མི་བདག་འཇུག་བྱེད་ཀྱི་སྒྲ་དང་རྟོག་པ་ལ་བཤད། སྒྲ་རྟག་སྟོང་སོགས་མི་བདག་འཇུག་མི་ནུས་པར་གསུངས་པས། འོ་ནི་སྒྲ་རྟག་སྟོང་སོགས་མི་དང་བདག་འཇུག་མི་ནུས་པར་གསུངས་པའི་མི་བདག་འཇིག་རྟེན་བརྡ་དང་གྲགས་པ་ལ་བཤད་པའི་ཕྱིར་ཏེ། ཅེ་ན་ལེགས་བཤད་སྙིང་པོ་འདི་ལ་ཡང་དེ་དག་གིས་མ་རྨོངས་ཤིང་མི་དང་བདག་འཇུག་མི་ནུས་པ་ཡོད་པ་ཡིན་ཡང་ཟེར་མི་དང་བདག་འཇུག་མི་ནུས་གསུངས་ཡང་དེ་ག་རེ་ལ་སྦྱར་སོང་། མི་དང་བདག་དང་ག་རེ་ལ་སྦྱར་སོང་། སྒྲ་རྟག་སྟོང་སོགས་མི་དང་བདག་འཇུག་མི་ནུས་པར་གསུངས་པའི་མི་བདག་འཇིག་རྟེན་བརྡ་དང་གྲགས་པ་ལ་བཤད་པའི་ཕྱིར། ས་སོང་། ད་ང་ཚོ་འཇིག་རྟེན་ནང་ལ་ཡང་འདིར་ནི་བཤད་པའི་མི་བདག་དེ་ག་རེ་ལ་སྦྱར་སོང་། ཨོ་ད་ལྟ་ར་འཕྲོད་སོང་། འདིར་ནི་བཤད་པའི་མི་དང་བདག་ཟེར་མི་དང་བདག་དེ། འཇིག་རྟེན་བརྡ་དང་གྲགས་པ་ལ་སྦྱར་བ་རེད། འདི་སྒྲ་ག་པ་ལ་འཇུག་རེད། ལེགས་བཤད་སྙིང་པོ་དེ་དག་གིས་མ་རྨོངས་ཤིང་། མི་དང་བདག་འཇུག་མི་ནུས་པ་ཡོད་པ་ཡིན་ཡང་ཟེར་གི་དེའི་སྐབས་ཀྱི་མི་བདག་དེ་ག་རེ་ལ་སྦྱར་རེད་ཟེར་ན། ཨོ་དེ་སྦྱར་བའི་ཁྱབ་ཀྱི་མ་རེད་ཟེར་གི་ཡོད་རེད། དེ་སྦྱར་བའི་མ་ཁྱབ་སྟེ་དེ་སྦྱར་བའི་མི་བདག་དེ་ལ། འཇིག་རྟེན་བརྡ་དང་གྲགས་པ་ལ་སྦྱར་བ་ཡིན་ཙང་བདག་ལྡོག་པ་ཙམ་འཇུག་ནུས་པའི་ཁྱབ་ཀྱི་མ་རེད། མ་ཁྱབ་སྟེ། སྒྲ་བྱས་གྲགས་པ་ཡིན་པས་མ་ཁྱབ་པའི་ས་སོང་། བདག་ལྡོག་པ་ཙམ་ཡང་མི་འཇུག་སྟེ་ད་གང་ལྟར་ཀྱང་ལེགས་བཤད་སྙིང་པོ་ནས་གསུངས་པའི་མི་དང་བདག་ཙམ་གྱིས་བཞག་པ་མ་ཡིན་ཏེ། འཇིག་རྟེན་བརྡ་དང་གྲགས་པས་བཞག་པ་མ་ཡིན་པའི། མ་ཡིན་ཏེ། བདག་ལྡོག་པ་ཙམ་གྱིས་བཞག་པ་མ་ཡིན་པའི། མ་ཡིན་ཏེ། སྒྲ་བྱས་གྲགས་པ་མ་ཡིན་པའི། མ་ཡིན་ཏེ། གྲགས་པས་བྱས་པ་ཚད་མ་སོགས་བཞག་མ་ཡིན་པའི་ཁྱབ་པ་འདུག་ཨོ་དེ་གསུང་གི་ཡོད་རེད་ནི། ད་སྲིད་པའི་ཅན་གསུང་ཡོང་གི་འདུག་འདི། སྒྲ་རྟག་སྟོང་། འཇིག་རྟེན་བརྡ་དང་གྲགས་པས་འཇུག་མི་ནུས་ཏེ། ཨ་ནི་སྒྲ་བྱས་གྲགས་པ། དེ་སྒྲ་བྱས་གྲགས་པ་མ་ཡིན་པའི་ཕྱིར། དེ་གྲགས་པས་བྱས་པ་ཚད་མ་སོགས་བཞག་མ་ཡིན་པའི་ཕྱིར་ཏེ། དེ་དངོས་སྟོབས་བྱས་པ་ཚད་མ་སོགས་བཞག་ཡིན་པའི་ཕྱིར། བྱས་པ་སྒྲ་མི་རྟག་པར་སྒྲུབ་པའི་དངོས་སྟོབས་ཀྱི་རྟགས་ཡང་དག་ཡིན་པའི་ཕྱིར། འཇིག་རྟེན་བརྡ་དང་གྲགས་པས་ཀྱང་འཇུག་ནུས་པའི་ཀུན་བརྟགས་ཡོད་དེ། ད་འོ་ན་འཇིག་རྟེན་བརྡ་དང་གྲགས་པས་ལེགས་བཤད་སྙིང་པོའི་གི་མི་དང་བདག་བཞག་པའི་ཀུན་བརྟགས་དེ་ཞོག་ཟེར་ན། རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲ་བརྗོད་རུང་། བརྗོད་རུང་དེ། དེ་ཡིན་པའི་ཕྱིར་ཏེ། དེ་སྒྲ་བྱས་གྲགས་པ་ཡིན་པའི་ཕྱིར་ཏེ། དེ་གྲགས་པས་བྱས་པ་ཚད་མ་སོགས་བཞག་ཡིན་པའི་ཕྱིར་ཏེ། རྟོག་ཡུལ་ན་ཡོད་པ་དེ། ཨ་ནི་ག་རེ་ཟེར། རི་བོང་ཅན་གྲགས་དབང་གིས་ཟླ་བ་ཞེས་པའི་སྒྲ་བརྗོད་རུང་དུ་སྒྲུབ་པའི་སྒྲ་རྟགས་ཡང་དག་ཡིན་པའི་ཕྱིར་ཏེ། ད་དེ་ལ་དགོས་ད། ད་འདིར་རྟགས་གསལ་གཉིས་པ་ག་རེ་གཏོང་དགོས་ཟེར་བ་ན་ལེགས་བཤད་སྙིང་པོ་འདི་མི་བདག་བཞག་པ་མ་ཡིན་གསུང་ཡག་གི་མི་བདག་དེ་འཇིག་རྟེན་བརྡ་དང་གྲགས་པ་ལ་བཞག་པ་ཡིན་ན། ད་གིན་ཨོ་པ་ལ་དྲི་བ་ནང་ལ་ཡང་གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་ཟེར་ན་ཡང་མི་འདུག་གཟུགས་གཟུགས་འཛིན་རྟོག་པའི་ཞེན་གཞིར་དེ། མི་བདག་བཞག་པའི་ཀུན་བརྟགས་ཡིན་གསུངས་སོང་། ཨ་ནི་ལེགས་བཤད་སྙིང་པོའི་སྐབས་ཀྱི་མི་བདག་བཞག་པའི་ཀུན་བརྟགས་ཡིན་སྒྲ་བྱས་གྲགས་པ་ཡིན་པས་ཁྱབ་པའི་ཕྱིར། རེད་བ། ལེགས་བཤད་སྙིང་པོའི་སྐབས་ག་ལ་སོང་། མི་རྟག་བཞག་པའི་ཀུན་བཏགས་ཡིན་ན་རང་བཞིན་གྲགས་པ་ཡིན་པས་ཁྱབ་པའི་ཕྱིར། བྱས་ན་དེའི་སྐབས་སུ་མི་རྟག་བཞག་པ་ཟེར་ཡ་འཇིག་རྟེན་དང་གྲགས་པ་ལ་བཞག་པ་ལབ་ཀྱི་ཡིན་ན་ཨ་ནི་མི་རྟག་བཞག་ཙམ་གྱི་སྐབས་སུ་མི་དང་ཟླས་ཕྱེ་བའི་ཀུན་བཏགས་རང་བཞིན་གྲགས་པ་ཡིན་པས་ཁྱབ་པར་ཐལ། མ་ཁྱབ་པར་ཐལ། འོག་པ་གྲོལ་ལས་ཞེས་གསུངས་པས། མི་དང་ཟླས་ཕྱེ་བའི་ཀུན་བཏགས་རང་བཞིན་གྲགས་པ་ཡིན་པས་ཁྱབ་ཅེས་ཟེར་བ་མི་འཐད་དེ། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ། མི་དང་ཟླས་ཕྱེ་བའི་ཀུན་བཏགས་སུ་གྲུབ་ཟིན་པ་གང་རང་བཞིན་གྲགས་པ་མ་ཡིན་པའི་ཕྱིར། ཞེས་གསུངས་པས་དེ་ག་ལ་དགོས། འོ་དེ། ད་ཅི་འདི་སྐབས་དུ་ལན་རྒྱག་དུས་ག་ལ་ཡ། འོ་ད་མི་དང་ཟླ་བཞག་ཟེར་གཉིས་ཡོད་རེད། མི་ཟླ་བཞག་ཚུལ་ཁྱད་པར་བ་གཅིག་དང་། ཨ་ནི་འཇིག་རྟེན་ལྟར་དུ་གྲགས་པའི་བཞག་ཚུལ་མི་འདྲ་གཉིས་ཡོད་རེད། ད་ང་ཚོ་འདིར་འོག་པ་ལ་གྲོལ་བ་དང་ལེགས་བཤད་སྙིང་པོ་ལས་གསལ་སྦྱོར་བ་སྐབས་ཀྱི་མི་དང་ཟླ་བཞག་ཟེར་ཡ་དེ་ཚོ་བཞག་ཚུལ་མི་འདྲ་གཉིས་འདུག་ངོ་བོ་ལ་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་མི་དང་ཟླ་བཞག་ཟེར་མི་ཟླ་བཞག་སྟངས་གཅིག་དེ་མི་ཟླ་བཞག་ཚུལ་ཁྱད་པར་བ་གཅིག་ད་འཇིག་རྟེན་ལྟར་དུ་གྲགས་པའི་བཞག་ཟེར་ད་གི་རི་བོང་ཅན་ཟླ་བ་སྒྲ་བརྗོད་རུང་མིན་འཇིག་རྟེན་ལྟར་གྲགས་པའི་བཞག་ཟེར་དེ་དང་མི་འདྲ་གཅིག་གཉིས་ཡོད་རེད། དྲན་སོང་། འོ་ད་དེ་ལན་རྒྱག་ཐུབ་དགོས་ཡོད་རེད་ད། དེ་ལན་རྒྱག་མ་ཐུབ་ན་ད་འདི་ཁྱད་པར་འབྱེད་ཐུབ་ཀྱི་མི་འདུག་ཡང་འདི་ཁ་ཅིག་འོག་པ་ལ་གྲོལ་བ་ནང་ལ་མི་དང་ཟླས་ཕྱེ་བའི་ཀུན་བཏགས་རང་བཞིན་གྲགས་པ་ཡིན་པས་ཁྱབ་ཅེས་ཟེར་བ་མི་འཐད་དེ། ཅི་སྤྱིར་བཏང་མི་རྟག་བཞག་པ་ལ་སོང་ན་འདི་གོ་རྒྱུ་གང་ཡང་མི་འདུག་དེ་གའི་དང་པ་ལ་མི་རྟག་བཞག་པའི་ཀུན་བཏགས་ཡིན་མིན་ན་བདག་ཙམ་བཞག་པས་ཁྱབ་ཟེར་བ་མི་འཐད་དེ། སྒྲ་ཙམ་དང་ཕུང་པོ་བདག་མེད་ཅེས་ལབ་ཚར་རེད། ད་ག་རང་འདི་འོག་དེ་ལ་མི་དང་ཟླས་ཕྱེ་བའི་ཀུན་བཏགས་རང་བཞིན་གྲགས་པ་ཡིན་ཡང་ཕར་ཆགས་ཀྱི་རེད་པས་ཟེར་ཏེ་ཡང་ཆགས་ཀྱི་མ་རེད་ལབ་རོགས། ཟེར་དུས་ག་ལ་ཡ། ཟེར་ན། འདི་ཁ་ཐུག་གི་མི་རྟག་བཞག་སྟངས་དེ་ལ་གཉིས་སམ་གནང་མཁན་རེ་ཞིག་འདུག་བ། མི་རྟག་བཞག་ཚུལ་ཁྱད་པར་བ་གཅིག་དང་། ཨ་ནི། འཇིག་རྟེན་ལྟར་དུ་གྲགས་པའི་བཞག་སྟངས་གཅིག་གཅིག་འོ་གོ་ཚུལ་གཉིས་གཅིག་སྤྱིར་བཏང་ཀུན་བཏགས་ཡིན་ན་རང་དུ་བྱེད་ཅིང་མི་དང་བདག་ཙམ་གྱིས་བཞག་པའི་ཆ་ཡིན་སོང་ཙང་ག་ལ་སོ། མི་དང་བདག་ཙམ་གྱིས་བཞག་པའི་ཆ་གི་གསུང་སྟངས་གཅིག་གཅིག་ཧ་གོ་སོང་། ད་དེ་ན་འོག་པ་ལ་གྲོལ་བ་དང་ལེགས་བཤད་སྙིང་པོ་དང་། བཅུ་བདུན་ནང་ལོགས་བྱས་ན་མི་དང་བདག་བཞག་ཟེར་ཡ་དེ་ལ་ཡང་ག་རེ་སོ། རང་དུ་བྱེད་འདུ་བྱེད་རྟོག་པས་བཞག་པ་ལ་མ་ལེན་པ་བྱས་ན། སྤྱིར་བཏང་། ཨ་ནི། འཇིག་རྟེན་ལྟར་དུ་གྲགས་པའི་བཞག་སྟངས་གཅིག་དང་ཡང་མི་རྟག་བཞག་ཚུལ་ཁྱད་པར་བ་གཅིག་འོ་དེ་གཉིས་ག་རང་གཅིག་ལ་ཡང་མི་དང་བདག་ཙམ་གྱིས་བཞག་པ་ཟེར། ད་ད་གིན་མི་རྟག་བཞག་ཚུལ་ཁྱད་པར་བ་ཟེར་དུས་ག་ལ་ཚིག་ཙམ་གྱིས་འཇོག་ནུས་ངེས། ཅི་ལ་གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་དེ་ཡིན་པ་དེ་ཚིག་ཙམ་གྱིས་འཇོག་ནུས་ཀྱི་རེད། ཞེན་ཡུལ་ཡིན་པ་དེ་ཚིག་ཙམ་གྱིས་འཇོག་ནུས་ཀྱི་མ་རེད། དྲན་སོང་། ད་དེ་ལ་ཕར་ལབ་ཡོང་དུས་ན་གཟུགས་དེ་ལ་ཡང་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་སོང་བ་དེ་ཁོ་མིང་དང་བརྡ་ཙམ་གྱིས་ཁོ་འཇུག་གཞིར་སོང་བ་རེད། འོ་དེ་ཞེན་ཡུལ་དང་སྣང་ཡུལ་ལ་སོགས་པ་དེ་མིང་དང་བརྡ་ཙམ་གྱིས་ཁོ་སྣང་ཡུལ་དང་ཞེན་ཡུལ་སོང་བ་མ་རེད། བྱས་ན་གཟུགས་གཟུང་འཛིན་རྟོག་པའི་ཞེན་གཞིར་ཡིན་པ་དང་། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་གཟུགས་སུ་གཟུགས་དེ་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་ཡིན་པ་དེ། བྱས་ན་རང་འཇུག་བྱེད་ཀྱི་མིང་དང་འདུ་བྱེད་ཀྱི་བརྡ་ཙམ་གྱིས་ཁོ་ཡོད་པ་སོང་། བྱས་ན་ཚིག་ཙམ་གྱིས་འཇོག་པ་དེ་ལབ་དགོས་རེད་ད། འོ་དེ་མི་རྟག་བཞག་ཚུལ་ཁྱད་པར་བ་དེ་རེད། དེ་ནས་འདྲ་ཞིག་ཡོང་གི་འདུག་བ། དེ་ལེགས་བཤད་སྙིང་པོ་ནང་ལ་དེ་སླེབས་ཡོད་རེད། ལེགས་བཤད་སྙིང་པོ་གི་ཚིག་ཅིག་ཡོད་རེད་ད། འོ་འདི་ནི་མ་སྟོང་ཐུན་ལུང་འདི་རེད་འདུག་བ། སྟོང་ཐུན་ལས་རྟོག་པས་ཐ་སྙད་བྱས་པ་གོམས་པས་བྱས་པའི་བག་ཆགས་ཀྱི་དབང་གིས་ཤར་བའི་སྣང་བ་ཙམ་ཡིན་པས། སྣང་བ་དེ་ལ་མིང་དང་བརྡས་བཞག་པ་ཙམ་གྱིས་སྣང་བ་དང་། རྟོག་པའི་དབང་གིས་བཞག་པའི་སྣང་བ་ཞེས་བྱ་ལ། ཅེ་ན་ཞེས་གསུངས་པ་ལྟར། ད་འདི་ག་ལ་བའི་ཕྱིར་འདི་ཕུང་པོའོ་ཞེས་ངོ་བོ་ལ་ཀུན་བཏགས་པ་དང་། འདི་ཕུང་པོ་སྤྱིའོ་ཞེས་ཁྱད་པར་ལ་བཏགས་པའི་ཀུན་བཏགས་གཉིས་ལ་མཚོན་ན། ཅེ་ན་རྒན་གྱིས་དྲུག་ཆའི་ནང་ལ་འདི་འདྲ་གསུངས་ཡོང་གི་འདུག་བ། ཅེ་ན་མཚོན་ན། སྔོ་འཛིན་མིག་ཤེས་ལ་སྔོན་པོ་ཤར་བ་ན། སྔོན་པོ་དེ་ཉིད་འདི་ཕུང་པོའོ་ཞེས་དང་། ཕུང་པོ་སྤྱིའོ་ཞེས་མིང་དང་རྟོག་པའི་གནས་སུ་སྣང་ལ། དེ་ནི་ཐོག་མ་མེད་པར་ཐ་སྙད་ལ་གོམས་པས་བྱས་པའི་སྔོན་རྗེས་ཀྱི་བག་ཆགས་ཀྱི་དབང་གིས་ཤར་བ་ཙམ་ཡིན་གྱི། ཡུལ་ཕུང་པོ་ཡི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་དབང་གིས་ཤར་བའི་སྣང་བ་མིན་པས་མིང་བརྡ་བཞག་ཅིང་འཇུག་གི། རྟོག་པའི་ཞེན་ཡུལ་དང་སྣང་ཡུལ་ལྟར། རྟོག་པའི་གི་ནི་ཕར་སྒྲོ་བཏགས་པ་ཙམ་ལ་གསལ་བ་མིན་པས་ཟེར་བ་ན་འདི། དེ་ནས་གཟུགས་གཟུང་འཛིན་རྟོག་པའི་ཞེན་གཞི། ཞེན་གཞིར་དང་། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་ཏེ། དེ་ནི། ག་རེ་ཟེར་སོང་། རྟོག་པ་ལ་ཐ་སྙད་གོམས་པའི་གི་བག་ཆགས་ཀྱི་དབང་གིས་ཤར་བའི་སྣང་བ། དེ་ཆགས་བསྡད་ཡོད་རེད། དེ་ད་ག་རེ་བཞག་ཚུལ་གྱིས་ཆགས་བསྡད་ཡོད་རེད། ཅི་ལ་དེ་དང་ཨ་ནི་ག་ལ་རྟོག་པའི་ཞེན་ཡུལ་ཟེར་ཡ་དང་རྟོག་པའི་སྣང་ཡུལ་ཟེར་ཡ་གཉིས་རྟོག་པའི་གི་སྒྲོ་བཏགས་པ་ཙམ་རེད། རྟོག་པས་བཏགས་པ་ཙམ་གྱི་རེད། ཁོ་རྟོག་པས་བཏགས་པ་ཙམ་གྱི་བརྗོད་ན་རེད། དེ་ཡིན་ན་ཡང་ཁོ་མིང་དང་བརྡ་ཙམ་གྱིས་བཞག་པ་མ་རེད། ཚིག་ཙམ་གྱིས་བརྗོད་འདོད་པ་མ་རེད། བྱས་ཙང་རང་རྒྱུད་བཞིན་མི་རྡོ་རྗེ་གི་རྟོག་པའི་གི་བཞག་ཚུལ་དང་། དགོངས་འགྲེལ་ལས་གསུངས་པའི་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་མིང་བརྡས་བཞག་པར་གསུངས་པའི་བཞག་ཚུལ་གཉིས་མི་འདྲ་བའི་ཚུལ་ མཁྱེན་པར་མཛོད་ཅིག་གསུང་གི་འདུག་འོ་འདི། ཡ་ད་འདི་འདྲ་གི་དོགས་གཅོད་གནང་དང་། ད་མེ་དང་མདའ་བཞག་ཟེར་དེ་ཁ་ཐོག་ལ་ཅིག་ཨུཏྤལ་ཕྲེང་བ་ནང་ལ་ག་འདྲ་གསུངས་བཞག་ཅེས་སོང་། ད་གིན་རྩ་བའི་ང་ཚོ་ལེགས་བཤད་སྙིང་པོ་ནང་ལ་དེ་གསུངས་སྟངས་དེ་བྱས། དེ་ནས་སྤྱི་དོན་ནང་ལ་དེ་གི་དོགས་གཅོད་ད་ཟེར་བྱས། ད་དེ་སྒང་ལ་མཐའ་དཔྱོད་དང་ཡང་གསུང་སྟངས་དེ་ཚོ་མི་འདྲ་ཡོང་གི་འདུག་བ། འདི་ཚོ་ཕར་ཚུར་བསྒྲིགས་བྱས་ནས་དོགས་གཅོད་གནང་དགོས་ཀྱི་ཡོད་རེད། ཡ་ད་དེ་རིང་འདི་འདྲ་བཞག་ཞུ།